ད་ལྟ་ནམ་གྱི་མཐོང་གི་ཡོད། Wow. Camera. What is this? Camera. Camera. I've always been so ཚང་མ་ལ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ང་ག་བ་ལ་འབྱོར་སོང་ལབ་ན། Flip the camera ལ་འབྱོར། Here I am. Go. འདི་ལ་དེ་དང་མོ་ཊ་གང་ཚང་འདི་ཞིག་སྟེ་ཀིཌ་ནེབ་བྱས་མོ་ཊ་འགྲོ་འདུག་ད་དེ་ན་ང་ཚོ་སོ་ལ་འགྲོ་རེད། So let's go. ཡ་ཟ་གི་ར་ཡ་ཟ་གང་ཚང་ཉིན། ད་ད་ལྟ་ཧོ་ཊེལ་ལ་འགྲོ་བསྡད་ཡོད། ཧོ་ཊེལ་མ་འགྲོ་སྔོན་ལ་ངས་རང་ཚོ་ལ་ལམ་ཁ་སྟོན། ཀོ་རི་ཡ་ནང་ལོགས་ལམ་ཁ་ང་ཐང་ཆད་དུ་འདུག་རོ། ང་ད་ལྟ་ཐང་ཆད་དུ་འདུག་ཕྲེཤ་ཨབ་ཅིག་བྱོས་ར། ངས་རང་ཚོ་ལ་ག་འདྲ་སྟོན་གི་འདུག་ད། མོ་ཊ་ད་ལྟ་མོ་ཊ་ཨིན་དེ་མང་པོ་འགྲོ་གི་རེད་ད། ཧོན་ཅིག་ཡོད་ལྟར་གི་མ་རེད་ད། འཇམ་ཐིང་རེད། ཚང་མ་ཨིན་ཌི་ཀེ་ཊར་ཡོད། བེད་སྤྱོད་དེ་ལ་ཡོད། མོ་ཊ་སྐྱེལ་དགོས་ར་ཡོད་མ་རེད། རུམ་ཊུར་ཅིག་སྟོན་གོ། ཏན་ཏན་ཏན། ཨེར་བི་ཨེན་བི་རེད་ད། རུམ་སྒྲིག་ཤི་ཏག་ཏག་འགྲོ་ཤི་ཁྱེར་ཚུལ། ད་ཡ་ཡ་རུམ་ནང་ཅ་ལག་བཞག་ཡིན་པ། རུམ་ནང་ཅ་ལག་བཞག་ཨ་ནི་ཁ་ལག་ཅིག་ཟ་ཡིན། གྲོད་ཁོག་ལྟོགས་འདུག་དེ་ལ་ཞོགས་པ་ཆུ་ཚོད་ཞོགས་པ་མ་རེད་བས། ཉིན་གུང་ཆུ་ཚོད་དང་པོ་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་སོལ་ལ་འབྱོར་སོང་། ཏིས་ཀོ་སྟོན་འོ་རང་ཚོ་ལ། དེ། ད་ཁ་ལག་གར་ཟ་བ་ན་མགོ་ཚོས་མི་འདུག་དེ་ལ་གཅིག་ཁྱད་མཚར་པོ་ང་གར་མཐོང་སོང་ལབ་བས། ནམ་རྒྱུན་ནས་རྒྱ་གར་ལ་པུ་ར་ཡོད་ཡ། མི་རྒྱ་གར་རྐྱང་མཐོང་དེ་འོ་ར། ལས་ཀ་བྱེད་མཁན་དང་གཡས་གཡོན་དང་ད་ག་རེ་ནས་ཚང་མ་རྒྱ་གར་རྐྱང་རེད་ར། དེ་སླེབས་ར་གནམ་ཐང་བབས་དུས་ཙམ་པ་པུ་ར། མི་ང་ཚོ་གདོང་པ་འགྲོ་མཐོང་ཡ་ཅོ། ཅོ་ཚོ་ཐོབ་ཡ་ཡིན་ནི་ཁོ་ཚོ་ཞིག་ལས་ཀ་བྱེད་གཙང་མ་རུ་ཞིག་འདུག་མི་ཚང་མ། ད་ད་ལྟ་ང་ཚོ་ཁ་ལག་ཟ་ཀིམ་བབ་འཚོལ་ག་སླེབས་ཡིན་པ། ཨ་ནི་ཀིམ་བབ་ཟ་ས་ཡོད་དཀའ་ལས་རྒྱབ་བྱས་ད་དེ་ཆུང་ཆུང་ཅིག་རག་དེ་ལ་ཡང་སའིཌ་ཌིཤ་དེ་སོ་སོ་ལེན་རེད། ཨ་ནི་ཀིམ་ཆི་དེ་ཊ་རའི་ཤོག་ར། ག་འདྲ་འདུག་ད། འདི་ཀིམ་ཆི་བབ་ལོགས་ཀ་ཤ། ང་འདི་ད་ཟ་གི་ཡོད་མེད། རྒྱ་གར་ལ་ཡོད་དུས་ཙམ་པ་ལ་ཟ་གི་མེད་ད། ད་མིག་ལྟ་བ་ར་དེ་ལ་ཡང་ཧ་འདྲི་ར་ཞིག་འདུག་ད། མངར་མོ་འགྲོ་འདུག་བས། ལ་ཕུག་ཡིན་བསམ་ས། ལ་ཕུག་ཡིན་བསམ། ཀིམ་བབ་ལས་ཀིམ་བབ་ཀིམ་བབ། Aesthetic. ནག་པོ་རུ་སྒོམ་མི་འདུག་འདི་ཞིམ་པོ་འདུག་གས། བྲོ་བ་ར་ལོགས་ཀ་བྲོ་བ་དང་། What is this? Camera. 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 Where are you from? India. ཀོ་རི་ཡན་པོ་ཅི་ཏོ་སྤོ། ག་རེ་ཟ། འདི་ཀེམ་ར་རེད་ད། གྲོད་ཁོག་འོན་སྡུག་ཅག་རྒྱག་སྐད། ད་ལྟ་ང་ཚོ་ཟ་ཁང་འགྲོ་ས་ཅིག་འདུག་ཨ། ཡོད་དཀའ་ལས་རྒྱན་ཚེ་ཡིན་པ། ང་ད་ཀིམ་པབ་ཟ་ཡིན་འགྲོ། ཁ་ལག་འདུག་ད་འདྲ་མི་འདྲ། ཇ་པ་ནིས་ཁ་ལག་འགྲོ་ད་འདྲ་མི་ཟ་ཡིན་འགྲོ་མ། ད་ལྟ་ཡོད་ལས་ས་སི་ར་ང་ར་དྲག་ས་འགྲོ་ཕིལ་བྱེད་དུག་ལོག་ཅན་ཆོག་འདུག་ཁྲུས་རྒྱག་འོ་འདུག་ཁ་ལག་ཅིག་ཟ་འགྲོ་ལམ་པ། ཅ་ལག་བཞག་ད་ལམ་སང་ཁ་ལག་ཟ་འགྲོ་འབའ། ང་ཚོ་རུམ་གྱི་འོག་ལ་ཀོན་ཝི་ནེན་སི་སི་ཊོར་འདུག་ད་ནམ་གྱི་མཐོང་གི་ཡ། ཝའོ། ཞིམ་མདོག་མཐོང་འདུག་ད་ར་ཡ། ད་འགྲམ་ལས་ར་ཡང་ཟ་ཡི་མ་འཕྲོ་བ་ཅིག་རེད། གྲོ་རྒྱག་དེ་ད་ད་ཡ་ད། ཟ་ཡང་དཀོན་མཆོག་གསུམ། ད་དེ་ཚང་མ་ཚ་བོ་བཟོས་ནས་རེད། དེ་ཟ་ཆོག་ཆོག་ཡིན་ཟེར། ར་ཟ་ཆོག་ཆོག་ཁ་འགྲམ། འདི་ང་ཚོ་རྒྱ་གར་ལ་ཡོད། འདི་དང་ཐག་རིང་པོ་ནས་ཚོང་ས་དེ། དེ་ལེན་པ་ད་ང་ཚོ་རུམ་དེ་སྒང་ལ་ཁོ་རང་། ཚང་མ་ལོ། ད་དེ་རིང་གི་བརྙན་ཐུང་འདི་དེ་ག་རང་ཙམ་བཞག་ཡིན། ནང་ལས་ས་ཡིན་ཐང་དཔེ་ཆེ་སོ། ད་སང་ཉིན་ཡོད་ད་ཡ། འདི་ནེག་སི་གི་བརྙན་ཐུང་བརྗོད་ར། འོ་འདི་ལ་ཡ་འདི་ལས་དྲ་རྒྱ་ད་ཡུ་ནོ་ཨེག་སི་པི་ལོར་བྱེད་མང་ཡོད་རེད། ད་ལས་ཚ་སི་ར་ནི་ཡོད་ཐང་ཆེ་དེ་ཤི་ད་ཆུ་ལོ་མ་འགྲོ་རང་འགྲོ་ཆགས་སོ། ཁ་ལག་ཟ་འོ་འདུག་ར། ཅ་ལག་ཤ་ད་ཁ་ལག་ཟ་འགྲོ་ཤ་ཡིན་པ། So yeah, stay tuned for next vlog. More Korea vlogs coming, okay? Bye. Thank you for being here. बहुत बहुत धन्यवाद।